ཀེ། མིག་མཐོང་དེ་ང་མཐོང་ཁོ་རང་མི་འདུག་ཁོ་ར་ཁོ་ཨེ་འདྲ་རེད་ད་སླེབས་པ་ད་ཁོ་ཕོན་བཏང་ཡ་ཕོན་ཁོ་དེ་དེ་དེ། ཁོ་ཕོན་བཏང་ཡ་མ་ནི་མེད་དེ། ཧེ་ལོ། ཚང་མ་ལོ་ལ་ཞོགས་པ་བདེ་ལེགས། ད་ཕའི་ནལ་ལི་དེ་རིང་འགྲོ་ཡ་རེད་ང་ཚོ། ཅ་ཅར་ཁྱོད་ཅ་ཅར་འདི་བླུགས་ཚར་ཡིན་ཁྱོད་རང་ཧེན་བེག་ནང་ལ། ཁྱོད་འདི་དམར་པོ་འདི་བེད་སྤྱོད་བཏང་གི་ཝན་པ་ལས་དེ་གཅིག་པ་མ་རེད། ཨ་ནི་ད་དེ་རིང་ཉི་མ་ཐ་མ། དེ་རིང་ང་ཚོ་འགྲོ་ཡ་རེད། ཨ་ཡོ། ད་དེ་རིང་ནི་པུ་ར་བསྡུས་ཚར་རོ། དེ་པཱ་ལགས་ཀྱི་བྷྲེག་ཕ་སི་ཁོ་རང་ག་ཅིག་སྐབས་ཉེ་ནི་ཁྱེར་ལས་ཟེར། ཨ་ནི་ཚང་མ་ལ་རྣམ་པ་ཚོར་དེ་རིང་ང་ཚོ་འགྲོ་རྒྱུ་དེ་བི་ལོག་དེ་དེ་བྱེད་དགོས་བསམ་ཟེར། ཨ་ནི་དེ་ཁོ་ཚོ་ཅར་ཞིག་དེ་ཤ་དེ་ཚོ་རླུང་འཁོར་དང་ལྕགས་སྒམ་ལྷག་དེ་རེད། དེ་ཁོ་རང་ཁ་ལག་བྷྲེག་ཕ་སི་ཟ་ཚར་ནས་བསྐྱལ་གི་རེད། ཡ་ཤུ་ཨ་ཕ། ཨ་མ་ལགས་ཀྱིས་ཁ་ལག་སྟོན་གྱི་འདུག་ཅེས། པཱ་ལགས་ཀྱིས་པུ་རི་ཁྱེར་སླེབས་སོང་ཅེས། པུ་རི་བྱུག་བན་གོ་བི་སབ་ཇི་འདུག་ང་ཚོའི་ཐབ་དང་ཚང་མ་ཕར་སྐྱེལ་ས་ཡིན་པ། ཨ་ནི་ཡོང་མ་ད་དེ་རིང་ཕར་ལས་ཀ་འགྲོ་ཡིན་པ། དེ་རིང་ཞོགས་ཀས་དེ་ལེན་ཉིན་གུང་དེ་ལེན། ཨ་ནི་དགོང་དག་དེ་ང་ཚོ་ཁ་ཟ་ཡ་ལ། དགོང་དག་ད་ཊེན་ནང་ལ་ཟ་ཡ་ར། ཁོ་ལ་རེ་དེ་ཧོང་མ་ད་ཡ། ཨོ། ཡ་མ་ར། ཟ། པུ་རི་གསུམ་གསུམ་ཁྱེར་སོང་སི་ཐུན། གཅིག་ཁོ་རང་འགྲོ་རྒྱ་དོ་ཁོ་ཆེན་པོ་ཆེན་པོ་ཆེན་པོ་དང་། ལང་ཀར་ཀ་པུ་རི་ལགས་དང་། འདི་རེད། གཞུང་བཀའ་དྲིན་ཆེན་པོ་རེད་དེ། ཡིན་པ་རེད་དེ། ཆ། དེ་ཚོ་པར་ཁྱིམ་འདྲེར། ཨེ་ད་ང་རང་ཡི་དང་བྷྲེག་ཕ་སི་ཟ་བ་ར། ཁྱེད་ལ་བྱེད་ཡོང་། ཡ་ད་བྷྲེག་ཕ་སི་བྱས་ཚར་ཡིན་པ་པ། བྷྲེག་ཕ་སི་ཟ་ཚར་ཡིན་པས་མ་ཟད་ཞིམ་པོ་ཟས་བཞག་བྱས། ད་ང་ཚོ་གི་ལམ་ཁ་ལ་སྟོན་གི་སྟོན་གི་བྱེད་འོ་རོ། མ་ན་ལི་བྱས་བ་ན་ཡིན་ན་ནི་ཡ་ཨ་ནི་བེག་ཊུ་བེག་ལེར་ད་ཡང་འགོ་ནས་ན་ནིང་འགྲོ་ཡ། ད་སྡུག་ཤོས་ཅིག་ལ་ང་གར་ཉུག་དོ་ག་ཊེན་ནང་ལ་སིཊ་ཡོད་བ་ལ་ཡོད་མར་དཀྱིལ་མ་དང་སྒང་ལ་ཡོད་དེ་སངས་རྒྱས་ཚེ་རིང་མཉམ་དུ་ག་འདྲས་བསྡད་དགོས་ཡིན་ན་ང་ལ་བསམ་བཏང་དེ། སངས་རྒྱས་ཚེ་རིང་བ་ལ་ཞིག་ར་མི་གང་འགྲོ་རེད། ཉོག་ཞིག་ལ་གང་འགྲོ་བྱས་ཀྱང་། ཡ་ཡ། ད་ཚེ་སངས་རྒྱས་ཚེ་རིང་གནང་གི་ར་ཡང་སངས་ཚེ་རིང་བྷྲེག་ཕ་སི་རེད། ཨ་ཡོ། རྣམ་པ་ཚོར་སྟོན་འདོད་ཆོག་དེ་དེ་ཞུ་ལ། ཨ་ཡོ། ད་ཅ་ལག་པུ་ར་པུ་ར་ཞིག་ད་དང་མོ་ཆེ། སྟོང་པ་ཆགས་ཚར་སྟོང་པ། ཡ་ད་བྷྲེག་ཕ་སི་བྱས་ཚར། ཞོགས་ཀས་སྔ་པོ། ཧ་བ་ཀ་ལ་ཧ་བ་ཟ་དེ། དེ་ག་ལ་ག་ག་ལ་ད་ག་ལ་ད་ག་ལ་ག་ཨ་ནི། ད་བྷྲེག་ཕ་སི་ཟ་ཚར། དེ་ཧ་བ་ཀར་ཟ་དེ་ལས་ཅང་། ཧ་བ་ཀར་ལ་ཧ་བ་ཟ་དེ་ལས་ཅང་། ཨ་ཡོ་ད་དེ། འགྲོ་ཡ་རེད་ད་དེ་རིང་། ད་དེ་ཤི་ལ་ང་ལོ་ག་ཚོད་མཐོང་མ་ར་པ་ཕེ་མི་ལི། ཕེ་མི་ལི་ལོ་ག་ཚོད་མཐོང་མ་ར། ད་ལོ་གསུམ་གསུམ་ཙམ་ད་ང་ལོ་གསུམ་ཁོ་ཁྲིད་ནས་ཡོང་མ་ཡིན་སྲིད་ད། ཡ་ཡ། ད་དེ་ཉུང་ཁ་ལག་ཟ་ཚར་ཁུ་དེ་ད། ཡ་སངས་རྒྱས། འགྲོ་ཡ་ར་མ་མ་ལ་ད་འགྲོ་ཡིན་པ། ཨ་ཡོ། པཱ་ལགས་ཅ་ལག་ཁ་ཤས་ཤིག་ལྷག་ཡོད་ར། པཱ་ལགས་སྐྱེལ་ག་འགྲོ་སོང་། ཨ་ཡོ་ད། དེ་འདྲའི་ཚ་བ་འདུག་ཨ་མ་མ་མ། རུམ་པུ་ར་སྟོང་པ་སྟོང་རྐྱང་སྟོན་ཆ་མ་ཆ་ཕྱིན། དེ་གཙང་མ་བཟོས་ཤེས་ར། པཱ་ལགས་ཅ་ལག་བླུགས་བསྡད་ཤག་ཡང་ཁོང་ལ་མོ་ཊ་སྟོན་ཆོག་མ་རེད་ཡ། སངས་རྒྱས་ང་གཉིས་དེ། སངས་རྒྱས་དེ་ཚོ་ཅེས་མི་འདུག་ཚ་བ་ཚ་ཞིག་འདུག་ར། གྲ་སྒྲིག་ཡིན། འགྲོ་ཡ། ཨ་ཡ་ད་དེ་ནས་དིབ་རུ་སྒོར་བར་དུ་འགྲོ་ཡ་རེད་ང་ཚོ། དིབ་རུ་སྒོར་ནས་དེ་ཊེན། ཚ་བ་དེ་འདྲ་འདུག་མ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 ། ཧ། སངས་རྒྱས་བྷའི་ ཕི་ཅི་ད། སངས་རྒྱས། ཨ་ཡ། སོབ་ཤི་ལ་ཛའི་ཚབ་ཚབ་བོ། ལ། སངས་རྒྱས་ཙི་གུ་དེ་ད་མ། ནས་ནས་ཁོ་རང་ཚ་བོ་ཚ་བོ་འདུག་ར། སངས་རྒྱས་དེ་རོགས་བྱེད་མི་འདུག་Bye bye. Okay, wait out. ནོ་སྤི་དང་ཐོག་ལ་རོ། Okay, wait out. ཡ་ཡ། ནི་ནས་བསྡད་ན་ཆེ་ན། Bye bye. Bye bye. Bye bye. ནམ། ག་འདྲ་མ། མ་འགྲོ་ཨ། སངས་རྒྱས་མ་འགྲོ་ཨ། དེ་ཡང་ང་སབ་དང་ཅོ་ཅོ་འདི་ཅ་ལག་སྐྱ་ལ་རོགས་པ་བཏང་གི་འདུག་ཧ་ཡ་ཡ། སངས་རྒྱས། ཀེབ་བེག་ལ་ལྟ་ཤེས། སངས་རྒྱས། ཚོང་ཁང་འདུག་སི་ཊེ་ཤན་དེ་འདྲ་རེད། ད་ལྟ་ཆུ་ཚོད་8་པ་རེད། ཅ་ལག་བཅོལ་ས་འགྲོ་ཡོད་ས་མ་རེད། ད་ཆུང་ཆུང་འདུག་སི་ཊེ་ཤན། སངས་རྒྱས། པ་ཏྲ་ན། སངས་རྒྱས་བའིག་ཤི་མ་ས་མ། ད་ད། སྐྲ་པོ་ཟིང་ཟིང་ཁོ་ན་ཆགས། སངས་རྒྱས་གང་འགྲོ་ཡ་མ། ལག་པ་བསྟན་ན་ཀྲུང་ཨ་ག་ཨོ། དེ་ཚོ་ཅི་མི་འདུག་ད་ཁོ། ཝེ་ཊིང་རུམ་དྲི་མ་ཚ་བོ་འདུག་གཅིན་པ་དྲི་མ་ཚ་བོ་འདུག་ད་ཅི་ན་ཕ་གི་ལ་ཝ་ཤི་རུམ་འདུག་སངས་རྒྱས་ནི་སི་ཊེ་ཤན་ལ་སྐྱིད་ལྟ་བྱེད་ད་རྩེད་མོ་རྩེ་མཁན་རོགས་པ་ར་ད། ཊེན་སླེབས་ཚར་སོང་། ཊེན་སླེབས་ཚར་སོང་། ངས་ཊེན་ནང་ལོགས་ལ་གཙང་མ་རོགས་ཏེ། ཅ་ལག་དང་གདན་དང་རྐང་པ་ལོ་ཤ་ཞིག་དང་། ནང་ལོགས་བཏང་མི་འདུག་ད་ཝེ་ཊིང་རུམ་ལ་སྒུག་འདུག་ཝེ་ཊིང་རུམ་ནི་རེད། ཆབ་གསང་འདྲ་མཉམ་དུ་རེད་དོ། ཧ་མ་དེ་འདྲའི་དྲི་མ་ཚ་བོ་འདུག་ང་འོ་དུ་བསྡད་དེ་ད། སངས་རྒྱས་ཚེ་རིང་སྣབས་ཏེ་ཕྱི་རྒྱལ་རུ་མལ། སངས་རྒྱས་ཚེ་རིང་སྣབས་ཏེ་ཕྱི་རྒྱལ་རུ་མལ་སྐམ་སྟེ། སོ་སོ་ཕྲུ་གུ་ག་ཅི་ཡང་གཙང་ང་ར་ཡ། ད་ད། ཨ་ནི་འདི་དྲི་མ་ཚ་བོ་འདུག་གཅིན་པ་དྲི་མ་ཡ། སངས་རྒྱས་ཚེ་རིང་ཕྱི་ལོགས་ལ་ཁྱི་རྒྱུ་ལས་པ་ལ་ལ་ཡ། སངས་རྒྱས་ནི་ད་མོ་བལ་སྟོན་ཏེ་བཞག་ཡིན། གཞན་པ་ཨ་མ་གཅིག་རྒྱུགས་གཅིག་རྒྱུགས་སུ་དབུ་ནག་གི་རློན་པ་རློན་རྐྱང་ཆགས་སངས་རྒྱས། སངས་རྒྱས། ད་ཊེན་ནི་སླེབས་སོང་། པཱ་ལགས་ཅ་ལག་རེ་རེ་བཞིན་ཊེན་ནང་བླུགས་འདུག་ར། ག་ཅི་ན་ཊེན་ཡང་ནང་ལོགས་ཆུང་ཆུང་དུ་ཅ་ལག་བླུགས་ན་བླུགས་ལ། ད་པཱ་ལགས་ཅ་ལག་བླུགས་པ་འགྲོ་སོང་། དེ་ང་རང་གཉིས་དེ་སྒུག་བསྡད་ཟེར། ད་ཅ་ལག་པུ་ར་བླུགས་ཚར། ད་དེ་སྒུག་བསྡད། སུཊ་ཀེས་དེ་ཚོ་བླུགས་ཚར། ང་ཚོ་གྲྭ་པ་ད་ག་རང་རེད་དེ་འདི། ཨ་ནི་བཏུང་ཆུ་གྲང་མོ་དང་ཨ་ནི་ལེབ་ཊོབ་ནི་དེ་སངས་རྒྱས་ཚེ་རིང་དེ་དེ་དེ་ཕྱི་ལ་ང་ཚོ་ཆུ་ཚོད་7་པ་8་པ་མ་ཟིན་ལ་འཛུལ་ཡ་རེད་ད། རྒན་པ་ཟིན་པ་སྐར་མ་10་ལ་ནང་ལོགས་འཛུལ་བཅུག་ཡིན་ས་རེད་ཕལ་ཆེར། ཁྱོད་ག་ཅི་ཊི་ཀེཊ། ཨ་ནི་ནམ་བར་འདམ་འདམ་རེད་ཡ་ལས་སྟབས། མིག་མཐོང་དུས་ང་མཐོང་ཁོ་རང་མི་འདུག་ཡང་ཞིག་ཇོ་རུ་མ་འདི་མཐོང་མི་འདུག B13 43། ཨ་ལེ་ལེ། ཨ་པར་བཊ། དེ། ཤི་ན་ཚ་ལེ་ཨ་པར་ལ་ཨ་པར་ལ་སུ་ཉལ་གི་ཁྱོད་ཉལ། དཀྱིལ་མ་ལ་དེ་ཐག་པ་ཡོད་ར་ཀམ་སེ་ཀམ་ནི་རི་ཡའི་ཅན་སི་ཡོད་མ་རེད། ཨ་པར་ལ་བི་ཐག་པ་ད་ཡོད་ར། སངས་རྒྱས་ཚེ་རིང་དེ་ཉང་རེད་ད། གཅིག་ཨ་ལོ་རྒྱབ་ཀྱི་ར་ཤོང་གི་མ་ར། 41 42 43 ཨ་ལེ་ལེ། དཀྱིལ་མ་རེད་ད་གང་ནས་ང་ཚོ། ཡ་ཡ་ད་ནང་འཛུལ་སྟོན་གོ་རྣམ་པ་ཚོ་ལ། ཊེན་ད་ས་བཏང་གི་ནི་ལེས་ད་ས་ཆུ་ཚོད་5་དང་ཕྱེད་ཀ་ལེས་ར་ཊེན། ང་ཚོ་བ་ཅི་B13་རེད་ཆེ། སྲས་མོ་སྐུ་ཞབས་སྲས་སྐུ་ཞབས་ལ་ནི་རླུང་གཡབ་གནང་གི་འདུག་ཅེས། ཁོ་ཚ་བ་ཡོད་ཚེ་སྙིང་རྗེ་དེ་ནི་པུ་ར་དབུ་ན་རེད་ཤག་ ཁོ་འདི་མ་སྟོན་ན་ར་དེ་གུ་གུ་མི་འདུག་ཆུ་རུང་གུ་ཡར་ཡར་ཁྱུག་མ་མ་ཁྱུག་ར། རེད་ག་བཙོག་པ་ག་བ་ས་ལག་པ་འཆང་གི་འདུག་ཨ། གཞན་པ་ད་མ་སྟོན་ནས་ག་བ་ས་པུ་ར་འཛུལ་འགྲོ་འདུག་གོ་མི། ང་གང་ཅི་གྷི་རེ་ཀ་ལར་འདི་ར། ཏིས་ནག་པོ་ཌརྐ་གྷི་རེ་འདྲ་བོ་ཆགས་འགྲོ་འདུག་དངོས་གནས་ཀྱི་ཡོ། འདི་རེད་ཤི་ཏེ། ད་གནམ་གཤིས་སྐྱིད་པོ་འདུག་ད་འདི་བོད་ག་རེ་ཡ། Beautiful weather. ད་ལྟ་བར་དུ་ང་ཚོ་འདི་བུ་མོ་གི་ཅིག་ཝེ་ཊིང་ལིསི་བསྡད་ས་ནང་བསྡད་ཡིན་པ། ཝེ་ཊིང་རུམ་ནང་ལ། བུ་བསྡད་ས་ནང་ད་དྲི་མ་ཞུ། གནམ་གྱི་ཡག་སྟོན་ད་གོང་ཆེ་ཉག་ག། མ་རེད་མཐོང་ས་ལས་ང་ཨིན་དྲ་ཅིག་འདུག་དེ་རེད་དང་གི། སངས་རྒྱས་དེ་ཚོས་མི་འགྱོ་ལག་པ་ཏོག་པ་ཚན་ལག་པ་ཅིག་དེ། ཌརྐ་བུ་ལུ་རེད་ད་པུ་ར་ཀའོ་སོས་ཚ། ཡ་ད་ཆགས། ཁྲེག་ཏོ་ཁྲེག་ཏོ་རེད་ཟ་པ་རེད། དུག་ལོག་པུ་ར་དཀར་པོ་སོས་ཚ་དཀོན་མཆོག། Bye bye. ད་ཊེན་ནང་འཛུལ་ཚར་ཡིན། Bye bye. སང་ཉིན་ཞིག་ད། ད་ཨེ་སི་ཏིས་ཅ་ལུ་བྱས་ཤག་ད་ཏིས་གྲང་མོ་ཏིས་ཏིས་འཁོར། ད་ལས་སོ་ཐེབས་ཆག་ཞིག་ད་ཨེ་སི་ཨོན་བྱས་ས། ཆུ་ཚོད་2་སྔོན་ལ་ཊེན་སླེབས་ར་ཞོར་སྒོ་ཕྱེ་རོགས་མ་བྱས་ནས། ཨ་ནི་ཡ་དེ་མ་ཤེས་མ་ཤེས་ཀྱི་བབ་རེད། གཅིག་རྒྱུག་གཅིག་རྒྱུག་པ་ལ་ཐང་གོ་རང་བྱེད། ཏོ་ཏོ་ཏོ་འོ་འདྲ་ཞིག་ད་རྐང་བཙུགས་ནས་མ་འགྲོ་ནི་ཏག་ལ་རི་ག་ཞིག། ཨ་ཡ། ད་ཊེན་འགྲོ་སོང་ཆེ་ཕ་ལེ་ཤི་ཨོན་བྱ་དེ་ཤི། སངས་རྒྱས། སངས་རྒྱས། སངས་རྒྱས་ཊེན་འགྲོ་སོང་བཱའི་བཱའི་ལབ། ད་གོས་ཐུང་པུ་ར་ད་གོས་ཐུང་པུ་ར་དཀར་ཏོག་བཟོས་ཤག་རྩེད་མོ་རྩེ་ནི་ད་བིས་ཀེ་ཊི་གཅིག་པུ་ར་ཟ་དཀོན་མཆོག་སོང་། སངས་རྒྱས། ད་བྷྲེག་ཕ་སི་ཟ་ཚར་ཡིན། ད་ནེག་སི་ཌེ་རེད་ད་ང་ཚོ། ད་ལྟ་བར་དུ་ད་སྟོང་པ་རེད་འདུག་ད་ང་ཚོ་ཊི་ཊི་ལས་ས་མཚན་ལ་ག་བ་ཉལ་ན་ཉལ་ལ་མཚན་གང་སྟོང་པ་རེད་ལ་ས་དེ་དེ་དེ་ག་ན་ཉལ་ན་ཉལ་ལ་ས་མཚན་གཅིག་འགྲོ་ས་ར། ད་དེ་རིང་ཉི་མ་ཉིན་གང་མི་མི་འདུག་དེ་པུ་ར་སྟོང་པ་རེད། ད་ལྟ་བར་དུ་དཔེ་སྐྱིད་པོ་རེད་ཤག་སྟོང་པ་རེད་ཤག་མི་དེ་ཚོ་ཀོན་ཕོམ་ཆགས་ཀྱི་མི་འདུག་ལ་ར་ག་འདྲ་འགྲོ་ཆགས་ཀྱི་མེད་ན་དགོངས་འདུག་སོང་། ཊེན་ནི་མང་ཆེ་སྟོང་པ་རེད། དེ་ནི་པུ་ར་སྟོང་པ་རེད། ཁ་ཤས་ཁ་ཤས་ཤིག་མ་ནི། ད་ཨེན་ཇི་བི་ནས་ལས་ན་ལས་རེད། ཨེན་ཇི་བི་ནས་ཡ། ཡ་ཡ། དེ་སངས་རྒྱས། སངས་རྒྱས་ད། ད་ཊེན་ནང་ད་ད། ཁོ་རང་། ད་འགྲོ་ཡ་ཡིན་ཟེར་ཁོ་ད་ད་དེ་ཚོ་མེད་ཡོད། ང་རང་དེ་འགྲོ་མི་འདུག་འགྲོ་མི་འདུག་10་རེད་ཤག་ས་ཆ་གཅིག་ལ་བསྡད་ཆེ་ཡོད་དེ། ཨ་ར་ར་ར། ཁྲེབ་ཏོ་གར་ལྟ་གེ་སངས་རྒྱས། སངས་རྒྱས། बिक्री नहीं है, दिल्ली से बिक्री नहीं। ठंडा, Pepsi, cold drink, नारियल पानी, लस्सी। སངས་རྒྱས་ཏོ་ད་ལྟ་བར་དུ་དེ་ཚུ་མ་སྟ་ར་ཕྲུ་གུ་གསུམ་ལས་སྟ་ར་དེ་དེ་ག་མཉམ་ལ་ག་འདྲ་ཡག་པོ་དེ་དེ་ག་སངས་རྒྱས། ད་ང་རང་དེ་དེ་པིག་ཅར་ད་ཡང་ཌའུན་ལོཌ་བྱེད་བྱ་རྒྱུ། གཉིད་སད་ཟེར་མ། ད་མཚན་ལ་ཉལ་མ་གཏོགས་མཚན་ད་ཆགས་ཚར་རེད་དེ་ཡང་ཆུ་ཚོད་8་པ་འགོར་ཉལ་མ་གཏོགས་མ། གཉིད་པ་ཉལ་དུས་ལ། བ་ཆིག་རེ་དེ་ད་མ་དེ་ད་ལོ་ང་ཚོ་སིད་ཝ་མ་ད་ཨ་མ་ཀི་མ་ལ་ཡོར་ད་ཆུ་འཐུང་མར་ད་རེད་ན། ཨ་ཡོ་ད་ཤོ་གེ་ཆགས་སོ། ད་དེ་རིང་ལྡི་ལི་འབྱོར་འགྲོ་རེད། མི་པུ་ར་ཉལ་ཏེ་ཤི་ད་ལ་དོ་ལོག་པུ་ར་དོ་ལོག་པུ་ར། मैडम का भी टिबेटियन ही था क्या अरुणाचल? तो ऐसे कोई डिफरेंस नहीं है कल्चर में आप लोग का? नहीं, हम same to same. Tibetan में अलग अलग है वैसे तो। མདོ་སྟོད་མདོ་སྨད་དབུས་གཙང་करके। ད་སླེབས་འདུག་སླེབས་འགྲོ་འདུག་ད་ལྡི་ལི་ལ་སླེབས་འགྲོ་འདུག་སངས་རྒྱས་ཚེ་རིང་ནས་ཞེད་སྣང་ཡོད་ཉལ་ཏེ། དབུས་གཙང་། हाँ, དབུས་གཙང་། དབུས་གཙང་། མདོ་སྟོད་बोल के अलग से है। དེ། उसका लैंग्वेज बहुत हार्ड है। ཅིག་སློང་ག་ལི་གེ་ཁོང་ཚོ་ད་ཁ་བཙུམ་བྱིན་ལང་དེ་དེ་སྟེ། ཊིབ་སློང་ག་ལི། खंबा का भी अलग से है। खंबा बोल के। ཨ་པ་ཊིབ་སློང་ག་ལི། ད་ལྟ་བྲིས་དང་སོང་བྲིས་དང་། ག་ཚོད་བྲིས་ཡིན་པ་ལགས་ཀྱི་རེད། ནི་ཡས་བྲིས་ཡིན་པ། 2000་བྲིས། 2000། སྙིང་རྗེ་ཁོ་ཚོ་ག་ཚོད་དཀའ་ལས་རེད། ཁོང་2000་བྲིས་ན་ག་རེ་ཡོད་ད། ནི་ཡས་བྲིས་སྙིང་རྗེ་མ་ངས་བཟོས་མེད། ག་ཅི་ན་ཁོ་ངོ་ཚ་གི་ར། ཡང་པེ་ཤ་ལེན་རྒྱུ་དེ་འདྲ་བཟོས་ན་ཡང་ཨོ་དེ་གི། ད་སླེབས་འགྲོ་འདུག་ད། ཡ་ཡ། ང་གཉིས་གསང་སྤྱོད་འགྲོ་ཡས་ཁོ་རང་ཚོར་གི་འདུག་འགྲོ་མེད། ཞེ་དྲག་ཞེ་དྲག་འགྲོ་མེད། ཆུ་བི་ཉུང་ཉུང་བཏུང་ཡིན། ཁ་ལག་བི་ཉུང་ཉུང་། ཁ་ལག་ས་ས་མི་སྐམ་ནས་འགྲིག་སྐམ་ནས་འགྲོ། ཡ་ཡ། ཡ་ལྡི་ལི་སླེབས་ར་ཐུག་གོ། ད་ལྡི་ལི་སླེབས་སོང་། ཚ་བ་གི་ཨ་མ་ཚ་ཧོག་ཆེ། དཀོན་མཆོག་གསུམ། ཀོའི་ལ་ནང་ལ་འཛུལ་རྒྱུ་འགྲོ་ཕིན་ལིས། ཚ་བ་གི་ཚ་བ་གི་ད་ཚོ་པའི་མ་ལ་རུམ་ལེན་ད་རུམ་ཐེབས་ཅིག་ར་སི་ར། གཞན་པ་ཚ་བ་དེ་འདྲས་འདུག་ཏི་ཏི་སི་གེ་སི་ཧའུ་སི་ཡ་ཝའོ་གེ་སི་ཧའུ་སི་ལ་ལེན་ཏྲའི་ཕྱིན་པ་ཁ་ཅིག་ན་རོ་འགྲམ་ལ་འདུག་སྟོང་པ་མི་འདུག་ཨ་ནི་ཚུར་བཟོས་ཏེ་ཚོ་པའི་མ་ལ་ར་སོང་ལ་ནི་ཨ་ཕ་གི་དེ་རྒྱུ་ལ་སྟ་དེ་རེད། སངས་རྒྱས་ཚེ་རིང་དེ། སངས་རྒྱས་ཚེ་རིང་སྐྱིད་པོ་བསྡད་མ། ཁོ་ར་ཁོ་ཨེ་འདྲ་རེད་ད་སླེབས་པ་ད་ཁོ་ཕོན་བཏང་ཡ་ཕོན་ཁོ་དེ་དེ་དེ། ཁོ་ཕོན་བཏང་ཡ་མ་ནི་མེད་དེ། ཧེ་ལོ། ག་རེ་ང་ཡ་མ། ཧེ་ལོ། ཨ་ཀི་ཅི་ངེ་ངེ་ཟེར་རྫུན་མ་ཙ་ལེ། བྱིན་རྒྱུ་ཞི་བར་བརྗོད་དོ། ཡག་པོ་ཅིག་བྱ་མ་ཨེ་འདྲ་མ་རེད། ཨེ་འདྲ་བྱས་མ་རེད་ཨ་མ། ནོ།